ཡིན་ན་ཅི་ཡི་ཕྱིར་མི་ལྡོག་ཟེར་ག་རེ་མི་འདུག་ཤེས་རབ་ཡོད་ན་རེད་པ། བྱང་སེམས་སངས་རྒྱས་ཀྱི་སྲས་སུ་འབྱུང་ཡས་དེ་དང་། སངས་རྒྱས་བྱང་སེམས་ལས་འཁྲུངས་པ་ཤེས་པ་གཉིས་པོ་དེ་གནས་ཚུལ་ཁག་ཁག་བཏང་ནས་འགྲོ་སྟངས་ཀྱི་སྟེང་ནས་ཡོད་རེད། དེ་ནི་མི་ལྡོག་པ་སྐྱོན་ཡོང་གི་མ་རེད་ཟེར། འབྲས་བུའི་ལན་བཏབ་པ་ལ་བརྟེན་ནས་རང་ལ་ཤེས་རབ་ཡོད་མཁན་ཅིག་ཡིན་ན་རྩོད་པ་དེ་སྐྱོན་ཡོང་དོན་མེད་མཁན་རྩོད་པ་རེད། དེ་ཡིན་ན་དེའི་དོན་དག་དེ་ཏག་ཏག་ཧ་གོ་གི་རེད་ཟེར། མི་ལྡོག་དེ་ལྟ་ནའང་ཟེར། དེ་འདྲ་ཤེས་ཐུབ་ཀྱི་མི་ལྡོག་པ་ཡོད། ཡོད་མ་རེད། དེ་ཡིན་ནའང་དེ་ལྟ་ནའང་འདི་ལ་ཡང་སྙིང་པོ་མེད་པའི་བཤད་པ་མང་དུ་བྱུང་སྣང་ངོ་གསུངས། ད་ཡིན་མ་དེ་འདྲ་རེད། དེ་ཡིན་ན་སྙིང་པོ་སྐྱོན་གྱི་མེད་པའི་ད་རྩོད་པ་མང་པོ་ཅིག་བྱུང་སྣང་ངོ་གསུངས། དེ་ལ་དེ་རེད། ད་གིན་ལན་གསུང་ཡས་དེའི་ངོ་ཐོག་གསུང་གི་མེད། སྐད་ཆ་མང་པོ་ཤོད་གནང་གི་མི་འདུག་བ། རེད་བ། དེ་ལྟ་ནའང་མ་དེ་འདྲ་རེད། དེ་ཡིན་ནའང་འདི་ལ་ཡང་སྙིང་པོ་མེད་པའི་བཤད་པ་མང་དུ་བྱུང་སྣང་ངོ་། བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་ཉིད་ཕྱིར་ཟེར། ད་འབྲས་བུའི་ལན་བཏབ་ཡས་དེ་ག་རེ་བཏབ་ཀྱི་ཡོད་ཟེར་ན། ད་ང་ཚོ་ག་བའོ་གང་ཡིན་ཟེར་ན། རེད་བ། སངས་རྒྱས་ཀྱིས་དེ་ནི་བྱང་སེམས་ལ་བསྔགས་པ་བརྗོད་པ་རེད། ད་ཁྱོད་སངས་རྒྱས་ཀྱིས་བྱང་སེམས་ལ་བསྔགས་པ་བརྗོད་པ་དེ་ལ་དགོས་པ་བཞི་ཡོད་རེད། དགོས་པ་བཞི་པོ་དེ་ཡི་སྟེང་ནས་དེ་ནི་གང་ཡིན་ཟེར་ན། དེ་ནི་རེད་བ། བྱང་སེམས་ལ་བརྟེན་ནས་སངས་རྒྱས་འཁྲུངས་པ་དེ་ད་ཏན་ཏན་ཧ་གོ་བ་དེ་འོ་དེ་ཉིད་ཧ་གོ་གི་རེད་གསུངས། ད་རེད་བ། ཨ་ཕ་ཡིས་བཅོམ་ལྡན་འདས་ཀྱིས་དེ་ནི་ལུང་གི་སྐབས་སུ་མདོ་ཡི་སྐབས་སུ་བསྔགས་པ་མཛད་ཡོད་པ་རེད་གསུངས། ད་བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་ཉིད་ཕྱིར་ཟེར། ད་བྱང་སེམས་རྣམས་སངས་རྒྱས་རྒྱུ་ཡི་གཙོ་བོ་རེད་ཟེར། རྒྱུ་ཡི་གཙོ་བོ་ཡིན་པ་དེ་ད་གཞུང་གོ་རེད་བ། གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་ཆུག་པའི་ཁྱད་པར་གཉིས་ཀྱི་སྟེང་ནས་སངས་རྒྱས་ཀྱི་ས་ཡི་ཡོན་ཏན་གང་ག་བྱུང་བ་ཏན་ཏན་རེད་བ། བྱས་ཙང་ཁོ་ཡི་ཆེད་རྒྱུ་ཡི་གཙོ་བོ་ཡིན་པ་དེ་ཡི་ཕྱིར་ཟེར། དེ་ཉིད་ཀྱི་ཕྱིར་ཟེར། སྔར་གྱི་རྒྱུ་མཚན་དེ་ཉིད་ཀྱི་ཕྱིར། སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་ཡིན་ནོ་ཞེས་ཡང་སྦྱར་རོ་ཟེར། འོ་ད་ལན་གང་དུ་རྒྱག་དགོས་ཡོད་རེད་ཟེར་ན། རེད་བ། སྔར་གྱི་ཡོན་ཏན་ཁྱད་པར་དེ་ཉིད་ཀྱི་སྒོ་ནས་དེ་ནི་སངས་རྒྱས་བྱང་སེམས་ལ་འཁྲུངས་པ་དེ་བཤད་པ་དེ་ད་གང་ཡིན་ཟེར་ན། བྱང་སེམས་ལ་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པའི་སྟེང་ནས་དེ་ནི་རེད་ཟེར། རྒྱུ་ཡི་གཙོ་བོ་ཡིན་པ་དེ་ག་རེ་ཟེར་ན། སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་མཛད་ཀྱི་འདུག་བ། དེའི་རྒྱུ་མཚན་གྱིས་ད་རྒྱུ་ཡི་གཙོ་བོ་ཡིན་པ་དེ་འདུག་སྦྱར་དགོས་རེད་གསུངས། ད་ལྟ་བསྔགས་པ་མཛད་པ་དེ་ལ་ད་བྱང་སེམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་བསྔགས་པ་མཛད་པ་དེའི་སྟེང་ནས་ད་ཧ་གོ་གི་རེད་གསུངས། ད་ལྟ་ཁོ་བསྔགས་པ་མཛད་པའི་སྟེང་ནས་རྒྱུ་ཡི་གཙོ་བོ་ཡིན་པ་ཧ་གོ་སྟངས་ངོ་ག་ཟེར་ན། བསྔགས་པ་མཛད་པ་དེ་ལ་དགོས་པ་བཞི་ཡོད་རེད། ད་ཁུལ་ཞིག་ད་བསྔགས་པ་མཛད་པའི་དགོས་པ་བཞི་ལས། དང་པོ་ནི། དགོས་པ་དང་པོ་ད་ང་ཚོ་ངེས་པ་བྱེད་རྒྱུ་གཙོ་བོ་ད་དུས་ཚོད་བཏང་ནས་འགྲོ་དགོས་ཏེ། གཞུང་ལ་ཡི་དགོངས་དོན་དངོས་གནས་ཁོ་རེ་རེད་བ། ད་ལེའུ་ཡི་ཁོ་ལས་ད་རེད་བ། སངས་རྒྱས་བྱང་སེམས་ལ་འཁྲུངས་པ་དེ་དོན་དག་སྙིང་པོ་དེ་བྱང་སེམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་རེད་ཟེར་ག་ཟེར་དགོས་རེད། ད་བྱང་སེམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་རེད་བ། ད་གཞུང་གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་བཅུག་པའི་རྒྱུ་མཚན་སྙིང་པོ་དེ་བཤད་ཡོང་ག་ལ། ཏག་ཏག་དེའི་སྟེང་ནས་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་ཁོ་ལ་བརྟེན་ནས་ཏན་ཏན་ངེས་ལེགས་ཆེ་བའི་སྟོབས་ཀྱིས་ཡོང་སྟངས་དེ་ཏག་ཏག་རང་རེད་བ། དེ་ནི་ཡང་དག་པར་འཛིན་དུ་བཅུག་པའི་སྟེང་ནས་ཡང་ཡོང་སྟངས་དེ་ཏག་ཏག་རེད་བ། བྱས་ཙང་དེ་གཉིས་ཀྱི་སྟེང་ནས་ད་རྒྱུ་ཡི་གཙོ་བོ་ཡིན་པ་དེ་རིགས་པའི་སྟེང་ནས་གྲུབ་ནས་ཐག་ག་རེད། ད་ཡིན་ད་ག་རེ་ཟེར་ན། ཕྱོགས་གཅིག་ནས་བྱས་པའི་སྐབས་ལ་རྒྱུ་མཚན་ག་རེ་ལ་སྦྱོར་གྱི་ཡོད་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པས་དེ་ནི་རྒྱུ་ཡི་གཙོ་བོ་ཡིན་པ་བཤད་སྟངས་དེ་ཡང་སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་དེ། བསྔགས་པ་མཛད་པ་དེའི་རྒྱུ་མཚན་དེ་སྦྱར་ནས་གསུང་གི་ཡོད་རེད། ད་དཔལ་ལྡན་ཟླ་བ་གྲགས་པས་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ཏེ། སངས་རྒྱས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པའི་མཛད་པ་དེ་སྦྱར་ནས། འོ་དེ་ནི་བྱང་སེམས་སངས་རྒྱས་ཀྱི་དེ་ནི་རྒྱུ་ཡི་གཙོ་བོ་ཡིན་པ་ལ་སྦྱར་ནས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་གསུངས་པ་རེད། ད་བསྔགས་པ་མཛད་པའི་དགོས་པ་བཞི་ཡི་ནང་ནས་སངས་རྒྱས་ཀྱི་རྒྱུ་ཡི་རྒྱུ་ཕུན་ཚོགས་ནི་ཆེས་བརླིང་བ་དེ་ཤིན་ཏུ་གཅེས་པ་ཡིན་པའི་ཕྱིར་རོ་གསུངས་སོ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཚོ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་ནི་ཆེས་བརླིང་བ་ཟེར། དཔེ་ཟབ་ཅིང་བརླིང་བ། དེ་ནི་ག་རེ་ཟེར་དགོས་རེད་པ། བརྟན་པ་དང་འདྲ་ཞིག་དེ་ནི་འོ་དེ་འདྲ་དེ་བརླིང་བ་ནི། བརླིང་བ་ནི་ཤིན་ཏུ་གཅེས་པ་ཡིན་པའི་ཕྱིར་རོ། ཤིན་ཏུ་གཅེས་སྤྲས་བྱེད་དགོས་གནས་ཚུལ་ཞིག་རེད། རྒྱུ་ཡིན་པ་དེ་ཡང་རང་ག་དེ་ནས་མ་ཟད་རྒྱུ་ཕུན་སུམ་ཚོགས་པ་དེ་ཆེས་བརླིང་བ་དེ་ཤིན་ཏུ་གཅེས་པ་ཡིན་པའི་ཕྱིར་རོ་ཟེར་བྱས་ནས་དེ་ཡང་ད་དགོས་པ་གཅིག་རེད། བསྔགས་པ་མཛད་པའི་དགོས་པ་གཅིག་རེད། ད་གཉིས་པ་ནི། རྒྱུ་བྱང་སེམས་ལ་མཆོད་པར་བརྗོད་པ་ལས་ཀྱང་འབྲས་བུ་སངས་རྒྱས་ལ་མཆོད་པ་ཤུགས་ཀྱིས་འཕངས་པར་དགོངས་པའི་ཕྱིར་རོ། སུས། རེད་པ། སངས་རྒྱས་བདག་ཅག་སྟོན་པ་ལྟ་བུའི་དེ་ནི་ལ་རྒྱུ་དེ་ནི་ག་ང་རང་རྒྱུ་བྱང་སེམས་ལ་མཆོད་པར་བརྗོད་པ་ལས་ཀྱང་། རེད་པ། ལས་ཀྱང་ བྱང་སེམས་ཁོ་རང་ལ་མཆོད་བརྗོད་མཛད་པ་མ་ཟད། འབྲས་བུ་སངས་རྒྱས་ལ་མཆོད་པ་བྱེད་པ་དེ་ཤུགས་ཀྱིས་འཕངས་པ་རེད། རེད་བ། ད་ང་ཚོ་དུས་ཡུན་ཁག་པ་ཡོང་ཡོད། ད་དུས་ཚོད་འཇོག་དགོས་རེད་བ། ཁོ་རྒྱུ་ལ་མཆོད་པར་བརྗོད་པའི་འབྲས་བུ་ལ་མཆོད་པར་བརྗོད་པ་དེ་བསྒྱུར་སྟངས་ཤོད་དགོས་རེད་བ། ད་ངོ་ཐོག་པ་ཡིན་ད་གསུངས་ང་ལ། ད་རྒྱུ་མཚན་གཉིས་པ་ལ་ཤོད་གནང་ང་ལ། རྒྱུ་བྱང་ཆུབ་སེམས་དཔའ་ལ་མཆོད་པར་བརྗོད་པ་ལས་ཀྱང་ཟེར། བྱང་ཆུབ་སེམས་དཔའ་ལ་མཆོད་པར་བརྗོད་པ་དེ་བྱང་ཆུབ་སེམས་དཔའ་ལ་མཆོད་པ་དངོས་སུ་རང་མཆོད་པ་བྱེད། དེ་བརྗོད་པ་ཙམ་དུ་མ་ཟད། ཨ་ནི་འབྲས་བུ་སངས་རྒྱས་ལ་ཡང་མཆོད་པ་དེ་ཤུགས་ཀྱིས་འཕངས་པ་དེ། རེད་བ། ཤུགས་ཀྱིས་འཕངས་པར་དགོངས་པའི་ཕྱིར་རོ་ཟེར། སུས། སངས་རྒྱས་ཐུབ་པ་སངས་རྒྱས་བཅོམ་ལྡན་དགོངས་པ་དེ་ག་རེ་ཟེར་ན། དགོངས་པ་དེ་སངས་རྒྱས་ལ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་སེམས་ལ་བསྔགས་པ་མཛད་འདུག་བ། བསྔགས་པ་མཛད་པ་ཡིན་ཙང་། རྒྱུ་ལ་མཆོད་པར་བརྗོད་པའི་འབྲས་བུ་ལ་མཆོད་པར་བརྗོད་པ་དེ་དགོངས་ནས་དེ་ནི་བསྔགས་པ་དེ་བརྗོད་པ་རེད་གསུངས། ད་ལྟ་བསྔགས་པ་བརྗོད་སྟངས་ཀྱི་རྒྱུ་མཚན་དེ་དགོངས་པའི་ཕྱིར་རོ་ཟེར། ད་དེ་གཉིས་པ་རེད། ད་ང་ཚོ་སྒྲུབ་ཡིའོ། རྒྱུ་ལ་མཆོད་པར་བརྗོད་པའི་འབྲས་བུ་ལ་མཆོད་པར་བརྗོད་པ། ཤུགས་ལ་འཕངས་སྟངས་འདི་ཚོ་ད་ཏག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 ་སྒྲུབ་དགོས་ཡོད་དམ་གོ། རེད་བ། འཕང་བར་བྱེད། རེད་བ། འབྲས་བུ་སངས་རྒྱས་ལ་མཆོད་པར་ཤུགས་ཀྱིས་འཕང་བ་དགོངས་པའི་ཕྱིར་རོ། དགོས་པ་གཉིས་པ་བྱེད། གསུམ་པ་ནི། གསུམ་པའི་ཁ་ཐུག་ལ་དངོས་གནས་དེ་ང་རང་ཚོ་བློ་ལ་འཁོར་ཡས་ཡང་ཡང་འདུག་བ། སྨན་གྱི་ལྗོན་ཤིང་གི་འདོད་པའི་འབྲས་བུ། དཔག་ཏུ་མེད་པ་སྟེར་བའི་ཤིང་གི་མྱུ་གུ་དང་། སྡོང་བུ་ལ་སོགས་པ་མཐོང་ཞིང་ཟེར། ད་དེ་འདྲ་བའི་གང་ཟག་དེ་རེད། འབྲས་བུ་དཔག་ཏུ་མེད་པ་སྦྱིན་ཡས་དེ་ནི་ཡང་རེད་བ། ཤིང་གི་སྡོང་བུ་དེ་ཚོ་དང་གཙོ་བོ་མཐོང་ཞིང་། ཤིང་གི་ལོ་མ་གཞོན་པ་འཇམ་པོའི་རིའི་གནས་སྐབས་སུ་ལྷག་པར་ཡང་གཅེས་སྤྲས་སུ་བྱས་ཏེ་སྐྱོང་བ་བཞིན་དུ། ད་དེ་དཔེ་རེད། དཔེ་བ་ཏག་ཏག་རེད། ད་རེད་བ། ག་ཡོད་ན་འབྲས་བུ་དཔག་ཏུ་མེད་པ་སྦྱིན་གྱི་དེ་ནི་ལྗོན་ཤིང་གི་སྡོང་བུ་མཐོང་། འབྲས་བུ་དེ་རང་འདོད་པའི་སྒང་ལ། ད་ག་ཡོད་ན་དང་པོ་མ་ནི་འཚར་ལོངས་དང་པོ་མེད་པའི་སྒང་གི་ལོ་མ་འཇམ་པོའི་གནས་སྐབས་དང་ཤིང་ཆུང་ཆུང་གི་གནས་སྐབས་ལ་ཡི་གཅེས་སྤྲས་བྱས་ནས་ད་སྐྱོང་དགོས་ཀྱི་ཡོད་པ་རེད། ཁོ་སྐྱོང་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། ཁོའི་འབྲས་བུ་དཔག་ཏུ་མེད་པ་འབྱུང་གི་དེ། དེ་སོ་སོ་འདོད་པ་ཡོད་པ་ཡིན་ཙང་། ཨ་ནི་ཁོ་སྐྱོང་དགོས་ཏེ་ཁོ་ཁོའི་རྒྱུ་ལ་སླེབས་ཀྱི་ཡོད། ད་ཁོ་ཡག་པོ་ཅིག་བསྐྱངས་ཡོང་བ་ལ་ཕྱིས་དེ་ནི་རང་ལ་འབྲས་བུ་དཔག་ཏུ་མེད་པ་དེ་ལོངས་སྤྱོད་ཡོད་ད་ཚོར་བ་ཏན་ཏན་ཡོང་གི་རེད་བ། དེ་དང་འདྲ་བ་ད་བྱང་ཆུབ་སེམས་དཔའ་དེ་དེ་ནི་ག་རེ་ཟེར་ན། རྒྱུ་དེ་ནི་བརླིང་བ་དང་ཆེས་བརླིང་བ་དང་ཤིན་ཏུ་གཅེས་པར་བྱ་བའི་རྒྱུ་ཡིན་ཙང་། དེ་ནི་དང་པོ་བྱང་སེམས་ཀྱི་གནས་སྐབས་རང་ལ་ད་གཅེས་སྤྲས་བྱེད་དགོས་ཡོད་ངེས་སུ་ཅིག་ཆགས་པ་རེད། ཁོ་བྱང་ཆུབ་སེམས་དཔའ་ལ་བྱེད་དགོས་པ་དེ་ག་རེ་ཟེར་ན། ཁོ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་ཆེས་བརླིང་བ་ཡིན་ཙང་། ད་གཞུང་འབྲས་བུ་དཔག་ཏུ་མེད་པ་འབྱུང་བའི་སྟེར་བའི་ཤིང་གི་སྡོང་པོ་དེ་འདྲ་བ་དོན་དུ་གཉེར་བ་དེའི་གང་ཟག་དེ་ཆུང་ཆུང་གི་གནས་སྐབས་ལ་ནི་ཡང་ཁོ་ལ་གཅེས་སྤྲས་བྱེད། ཆུ་རྒྱབ་ཡག་པོ་བྱེད། ཞེ་པོ་བྱེད་དགོས་ཡོད་དམ། ཁོ་བྱེད་དགོས་པ་དེ་དཔེ་ལ་སྦྱར་ནས་གསུང་གི་ཡོད། རྒྱུ་མཚན་ད་གཉིས་པ་དེ། གསུམ་པ་དེ་ང་ཚོའི་བལྟས་ན་ཏག་ཏག་ཡག་འགྲོ་དགོས་འདུག་བ། རེད་བ། གནས་སྐབས་སུ་ལྷག་པར་ཡང་གཅེས་སྤྲས་སུ་བྱས་ཏེ་སྐྱོང་བ་བཞིན་དུ་སངས་རྒྱས་ཀྱི་ལྗོན་ཤིང་སྐྱེ་དགུ་ཐམས་ཅད་ཀྱི་གསོས་སུ་གྱུར་པའི་མྱུ་གུ་ཟེར། ད་ཁོ་གང་ག་ལ་དེ་ནི་རེད་བ། སངས་རྒྱས་ཀྱི་ཕ་ཡི་མྱུ་གུ་པའི་དུས་ང་རང་ཚོ་བརྩེ་བ་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་རེད་ཟེར་ར། འབྲས་བུ་སྨིན་པ་དང་འདྲ་བ། འབྲས་བུ་སྨིན་སོང་ན་དེ་ཉིད་གང་གིས་ལོངས་སྤྱོད་དུ་རུང་གི། དེ་ནང་བཞིན་སངས་རྒྱས་སར་སྙིང་རྗེ་དེ་ཡོད་པའི་དབང་གིས་གདུལ་བྱ་ལ་ཆོས་བསྟན་ཏེ། གདུལ་བྱ་རང་རང་གི་འདོད་པའི་དོན་ཉམས་སུ་བླངས་ནས་རང་ལ་ཨ་ནི་དགོས་འདོད་གང་ག་འབྱུང་བ་འདི་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། སངས་རྒྱས་ལ་སྙིང་རྗེ་མེད་ན་ཆོས་སྟོན་གྱི་མ་རེད། ཆོས་མ་བསྟན་ན་དེ་ནི་སེམས་ཅན་འཁོར་བར་འཁོར་ཚུལ་གྱིས་ཁོ་རང་ནས་ཞུགས་གནས་ཚུལ་མེད་པ་ཡིན་ཙང་ཁོའི་ཞེ་སྡང་། སངས་རྒྱས་ཀྱི་ལྗོན་ཤིང་སྐྱེ་དགུ་ཐམས་ཅད་ཀྱི་གསོས་སུ་གྱུར་པའི་མྱུ་གུ་གསུངས་པ། བྱང་སེམས་ལས་དང་པོ་པ་ལ་ཡང་གཅེས་སྤྲས་སུ་བྱས་ཏེ། ད་ཁོའི་མྱུ་གུ་དེ་བྱུང་ཡི་དེ་བྱང་སེམས་ལས་དང་པོ་པ་ལ་གཅེས་སྤྲས་སུ་བྱས་ཏེ། འབད་པ་ཆེན་པོས་བསྐྱང་བར་བྱ་བ་བསྟན་པའི་ཕྱིར་རོ་གསུངས། འོ་ད་དེ་འབད་པ་ཆེན་པོའི་སྒོ་ནས་ད་གཅེས་སྤྲས་བྱས་ནས། ད་བྱང་སེམས་ལས་དང་པོ་པ་ཡང་ཟེར་ག་ལ། བྱང་ཆུབ་སེམས་དཔའ་ད་གང་ག་ལོས་དེ་བྱང་སེམས་ལས་དང་པོ་པ་དང་པོ་ཐོག་མ་སེམས་ཀྱི་སྐྱེས་མ་ཐག་པ་དེ་ལ་ཡང་དེ་ལ་ཡང་དེ་ནི་གཅེས་སྤྲས་དེ་བྱས་ཏེ་འབད་པ་ཆེན་པོས་བསྐྱང་བར་བྱ་བ་བསྟན་པའི་ཕྱིར། སུས། ད་གཞུང་དེ་བསྔགས་པ་མཛད་པའི་གཞུང་དེ་ཚོས་ད་བསྟན་པའི་ཕྱིར། ད་དཔེར་ན་ལྗོན་ཤིང་དང་རེད་ཟེར་ལ་བ། གསུམ་པ་དེ་ཏན་ཏན་ཏག་ཏག་འགྲོ་འདུག་བ། ད་བཞི་པ་ནི། བྱང་སེམས་ལ་བསྔགས་པ་གསུངས་པའི་དུས་དེ་འཁོར་དུ་ཉེ་བར་གྱུར་ཅིང་གསུངས་པ། ཐེག་པ་གསུམ་ལ་བཀོད་པ་རྣམས་ཐེག་ཆེན་ཉིད་ལ་ངེས་པར་སྦྱར་བར་བྱ་བའི་ཕྱིར་རོ་གསུངས་པ། འོ་ད་དེ་རེད། རེད་པ། བཞི་པ་དེ་གང་ཡོང་ན། བྱང་སེམས་ལ་བསྔགས་པ་གསུངས་པའི་དུས་དེར་འཁོར་དུ་ཉེ་བར་གྱུར་ཞིང་། སུ། ཐེག་པ་གསུམ་ཆར་གྱི་གང་ཟག་ག་རེ་ཟེར་ན། ཁོ་བསྔགས་པ་མཛད་པ་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། རེད་པ། སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་ཆེས་བརླིང་བ་དེ་བྱང་ཆུབ་སེམས་དཔའ་ཡིན་ལ། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ལ་བརྟེན་ནས་ད་རེ་བ་སངས་རྒྱས་ཀྱི་གོ་འཕང་དེ་ཐོབ། སངས་རྒྱས་ཀྱི་གོ་འཕང་དེ་ཐོབ་ནས་དེ་ནི་ག་ཡིན་ཟེར་ན། ཉན་རང་གཉིས་ཡང་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་ལ་བརྟེན་ནས་ད་རང་རང་གི་འདོད་པ་ཡོངས་སུ་རྫོགས་པ་ཡོང་ཡས་དེ་ཡང་དེ་ལ་བརྟེན་ནས་བྱུང་བ་ཡིན་ཙང་དེ་ཉེ་བར་འཁོར་ཞིང་། རེ་བ། བསྔགས་པ་གསུངས་པའི་དུས་དེར། དུས་དེར་འཁོར་དུ་ཉེ་བར་གྱུར་ཅིང་། ཐེག་པ་གསུམ་ལ་བཀོད་པ་རྣམས། ཐེག་ཆེན་པ་ཉིད་ལ་ངེས་པར་སྦྱར་བར་བྱེད་པའི་ཕྱིར་རོ། ད་མཐར་ཐུག་ཡོང་བ་ལ་ཐེག་ཆེན་པ་ཉིད་ལ་ངེས་པར་སྦྱར་བའི་ཕྱིར་དུ། དེའི་རྒྱུ་མཚན་གྱིས་དེ་ནི་སྙིང་རྗེ་དེ་ཐེག་པ་གསུམ་ཆར་གྱི་ངེས་ལེགས་ཀྱི་རྩ་བ་ཡིན་པར་བསྒྲུབས་ནས། ཨ་ནི་སྙིང་རྗེ་ཆེན་པོ་དེ་ད་དཔལ་ལྡན་ཟླ་བའི་དེ་ནི་གཞུང་གཞན་དང་མི་འདྲ་བ། གཞུང་གཞན་གྱི་སྐབས་སུ་སངས་རྒྱས་བྱང་སེམས་ལ་དངོས་སུ་མཆོད་བརྗོད་མཛད་པ་ལ་སོགས་པ་དེ་འདྲ་ཡོད་རེད་དེ། དཔལ་ལྡན་ཟླ་བ་གྲགས་པས་སངས་རྒྱས་དང་བྱང་སེམས་ལ་སོགས་པ་ལ་དངོས་སུ་མཆོད་བརྗོད་མ་མཛད་པར་སྙིང་རྗེ་ཆེན་པོ་ལ་དངོས་སུ་མཆོད་བརྗོད་མཛད་དགོས་པ་དེ་ད་མཆོད་བརྗོད་ཐུན་མོང་མ་ཡིན་པ་ཞིག་རེད། ད་དཔལ་ལྡན་ཟླ་བའི་མཆོད་བརྗོད་ཐུན་མོང་མ་ཡིན་པ་ཞིག་ག་རེ་ཟེར་ན། ཁོ་ཉན་རང་བྱང་སེམས་རྣམས་ལ་ཡང་དངོས་སུ་མཆོད་བརྗོད་མ་མཛད་པར་སྙིང་རྗེ་ཆེན་པོ་ཁོ་ན་ལ་དངོས་སུ་མཆོད་བརྗོད་མཛད་དགོས་པ་དེ། སྙིང་རྗེ་ཆེན་པོ་དེ་ཐེག་པ་གསུམ་ཆར་གྱི་ངེས་ལེགས་ཀྱི་རྩ་བ་ཡིན་པར་བསྒྲུབས་ནས་ད་སྒྲུབ་ཀྱི་ཡོད་རེད་བ། སྤྱིར་བཏང་ཡར་ནས་མར་བང་ཆེན་ཡོང་ག་ལ་ཉན་རང་ཐུབ་དབང་ལས་འཁྲུངས། ཐུབ་དབང་བྱང་སེམས་ལས་འཁྲུངས། བྱང་སེམས་རེད་བ། འདིར་བསྟན་ཆོས་གསུམ་ལ་བརྟེན་ནས་འཁྲུངས། འདིར་བསྟན་ཆོས་གསུམ་གྱི་རྒྱུ་གཞན་གཉིས་པོ་དེ་ཡང་སྙིང་རྗེ་ཆེན་པོ་ལ་བརྟེན་ནས་འཁྲུངས་པའི་རིམ་པ་བཞི་ཡོད་རེད། རིམ་པ་བཞི་པོ་དེའི་ནང་ནས་ད་མཐར་སྙིང་རྗེ་ཆེན་པོ་ཁོ་ཆོས་གཉིས་ཀྱི་ཡ་དེ་ནི་འདིར་བསྟན་ཆོས་གསུམ་གྱི་ནང་ནས་ཆོས་གཉིས་ཀྱི་ཡ་རྩ་བ་རུ་བཤད་པ་ཡིན་ལ། དེ་ཡིས་ད་ཐེག་པ་གསུམ་ཆར་གྱི་ངེས་ལེགས་ཀྱི་རྩ་བར་འགྲོ། རྒྱུ་མཚན་དེ་ཉིད་ཀྱི་ཆེད་དུ་ཨ་ནི་དཔལ་ལྡན་ཟླ་བས་རྒྱུ་མཚན་གང་གིས་ཞེ་ན། དེ་ལ་ཐོག་མཐའ་བར་གསུམ་དུ་ཁག་ཆེ་བའི་རྒྱུ་མཚན་གྱིས་དེ་ནི་བསྟོད་པ་ཡིན་གསུངས་ཡས་དེ་དགོས་པ། དངོས་སུ་བསྟོད་པ་དེ་རྒྱུ་མཚན་དེ་འདྲ་ཅིག་གི་སྟེང་ནས་ཡིན་གསུངས་ཡས་དེ་ད་དཔལ་ལྡན་ཟླ་བ་གྲགས་པའི་དེ་ནི་མཆོད་བརྗོད་ཐུན་མོང་མ་ཡིན་པ་ལ་འགྲོ། སེམས་ཤིན་སྦྱངས་ཀྱི་བདེ་བའོ།